ད་བོད་ལུང་བ་དྲུག་སྒྲིལ་བའི་ལས་རིམ་གཟིགས་མཁན་གྱི་ཤ་ཁྲག་གཅིག་པའི་ཁ་བ་གངས་ཅན་པའི་ཕུ་ནུ་མིང་སྲིང་ཚང་མ་ལ་ཞོགས་པ་བདེ་ལེགས་ཞུ་གི་ཡོད། ད་དེ་རིང་ང་རང་སྒེར་གྱི་བརྙན་ལམ་བོད་ལུང་བ་དྲུག་སྒྲིལ་བའི་ལས་རིམ་གྱི་ཐོག་ལ། ཉེ་བའི་ཆར་ལ་ཟམ་གདོང་རིན་པོ་ཆེ་ལ་བོད་ཀྱི་དགེ་འདུན་གྱི་ཟེར་ཡག་གི་ད་ཆེ་བསྟོད་ཀྱི་ཐ་སྙད་ཅིག་དྲ་ལམ་ལ་མཐོང་སོང་། དེའི་ཐོག་ལ་དེ་རིང་ད་ང་རང་སྒེར་གྱི་ལྟ་སྟངས་ཀྱི་ཐོག་ནས་དགག་བཞག་གི་དཔྱད་ལན་ཅིག་ཞུ་གི་ཡོད། ད་སྤྱིར་བཏང་དྲ་ལམ་ཁག་ལ་ཉེ་བའི་ཆར་ལ་ལྷ་ཡི་སྲས་པོ་ཟེར་ཡག་དང་ས་ཡི་ཚངས་པ་ཟེར་ཡག་དེ་ནས་བོད་ཀྱི་དགེ་འདུན་གྱི་ཟེར་ཡག་མི་ཚེ་དོན་ལྡན་ཟེར་ཡག་ལ་སོགས་པའི་གི་ད་འོས་ལྡོག་གི་ཚིག་སྦྱོར་འཁོད་པའི་གི་ད་འཁྲུངས་སྐར་དང་གཟེངས་རྟགས་ཀྱི་བརྡ་ཁྱབ་མང་པོ་ཅིག་མཐོང་སོང་། དེ་ནས་སྤྱི་ཡོངས་ནས་བཙན་བྱོལ་བོད་མི་ཚོ་གི་གནད་འགག་གི་སྐབས་ལ་རྩ་དོན་འཐབ་རྩོད་ལ་འགན་འཁུར་ལེན་སྟངས་དང་། ཉེ་བའི་ཆར་ལ་འཁྲུངས་སྐར་དང་གཟེངས་བསྟོད་ཀྱི་ད་ཚ་ཚ་འུར་འུར་དེ་ཚོ་གཅིག་བསྡུར་བྱས་ནས་བསམ་བློ་གཏོང་བའི་སྐབས་ལ། ད་མཚམས་རེ་ང་ཚོ་བཙན་བྱོལ་བོད་མི་རྣམས་བཙན་བྱོལ་ལ་ཡོང་ཡག་དེ་འཁྲུངས་སྐར་དགའ་སྟོན་དང་གཟེངས་རྟགས་སྤྲོད་ལེན་གྱི་ཆེད་དུ་ཡོང་བ་འདྲ་བོ་ཅིག་མ་གཏོགས། གཞིས་ལུས་བོད་མིའི་དཀའ་སྡུག་ག་ཚོད་ཅིག་དྲན་གྱི་ཡོད་པ་དང་། ཨ་ནི་བོད་ཀྱི་རྩ་དོན་དེ་ག་ཚོད་ཅིག་གལ་ཆེན་པོ་བརྩི་གི་ཡོད་དམ་བསམ་ཡག་གི་དྲི་བ་ཡང་ཡོང་གི་འདུག་ད་མ་གཞི་ནས་འདི་འདྲ་གི་བསམ་ཚུལ་འདི་ད་ལོ་ན་ནིང་ཙམ་མ་ཡིན་པར་ཉེ་བའི་གི་ལོ་འགའ་ཤས་ཀྱི་རིང་ལ་ང་ལ་གནད་དོན་འདིའི་ཐོག་ལ་ཚོར་སྣང་མི་ལེགས་པ་ཅིག་བྱུང་ཡག་དེ། ང་ཚོ་གི་གཟེངས་རྟགས་དང་འཁྲུངས་སྐར་གྱི་བྱེད་སྒོ་དེ་ཚོ་ད་སྔར་སྲོལ་གྱི་ཅིག་དད་གུས་དང་། དེ་ནས་བཀའ་དྲིན་རྗེས་དྲན་ལ་སོགས་པའི་བཟང་ཕྱོགས་དང་བོད་མིའི་གི་ཆིག་སྒྲིལ་གྱི་དགོས་ཕན་ལས་རིང་དུ་སོང་བྱས་ནས་ཤོག་ཁག་དཔུང་སྒྲིག་གི་དཔུང་ངན་བྱེད་སྟངས་ཅིག་དང་། དེ་ནས་དད་པ་དམ་ཚིག་འགྲན་བསྡུར་བྱས་ནས་སོ་སོ་དཀར་འདོན་བྱེད་སྟངས་ཅིག་གི་ད་ལུས་སེམས་ཆ་མ་མཐུན་པ་གི་ད་འཁྲབ་སྟོན་ཅིག་མཐོང་བའི་གི་རྒྱུ་མཚན་གྱི་ཐོག་ནས། ང་རང་གི་སྔོན་མ་ལོ་མང་པོ་གི་རིང་ལ་མར་རྒྱུན་སྐྱོང་བའི་གི་ད་འཁྲུངས་སྐར་གྱི་ཤིས་ཚིག་དང་བསྟོད་ཚིག་དེ་ཚོ་ཡིན་པ་ཡིན་ན་ལས་ལོ་ཁ་ཤས་ཀྱི་རིང་གང་ལ་ད་སྤེལ་ཡག་མཚམས་བཞག་བྱས་ནས་བསྡད་ཡོད། ད་དེ་འདྲ་བྱེད་དགོས་ཡ་དེ་མ་མཐའ་ཡང་ད་ལོ་རྒྱུས་ཀྱི་ནང་ལོགས་ལ་དེ་ལྟ་བུ་གི་ད་ལུས་སེམས་ཆ་མ་མཐུན་པའི་འཁྲབ་སྟོན་གྱི་ཟློས་གར་སྐྱུག་བྲོ་བོ་དེ་གི་འཁྲབ་སྟོན་གྱི་ཆ་ཤས་ཅིག་སོ་སོ་མ་ཆགས་ཡག་གི་འབད་བརྩོན་བྱེད་ཀྱི་ཡོད། ད་དེ་ང་རང་མི་ཆུང་ཆུང་ཅིག་གི་འདུན་པ་སྲུང་སྟངས་ཅིག་དང་། ང་རང་གི་ལ་རྒྱ་སྲུང་སྟངས་ཅིག་ཡིན། དེ་ནས་དེ་རིང་གི་གླེང་གཞི་དེ་ད་ཉེ་བའི་ཆར་ལ་ཟམ་གདོང་རིན་པོ་ཆེ་ཁོང་གི་འཁྲུངས་སྐར་སྲུང་བརྩི་དང་འབྲེལ་བྱས་ནས། དྲ་ལམ་ཁག་ལ་ཟམ་གདོང་རིན་པོ་ཆེ་ལ་བོད་ཀྱི་དགེ་འདུན་གྱི་ཟེར་ཡག་གི་ད་ཐལ་ཆ་ཆེ་བའི་གི་བསྟོད་ཚིག་ཅིག་མཐོང་བ་དེ་ལ། དཔྱད་ལན་ཅིག་མ་སྤེལ་བ་ཡིན་ན། སོ་སོ་རང་ཉིད་དགེ་འདུན་རྒྱལ་དང་ཟམ་གདོང་རིན་པོ་ཆེ་གཉིས་ཀ་གི་ལོ་རྒྱུས་ཀྱི་སྐོར་ལ་ཐོས་ལོ་ཤེས་ལོ་ཕྲན་བུ་ཡོད་མཁན་ཅིག་ཡིན་པའི་ཆ་ནས། ཤེས་བཞིན་དུ་དངོས་བྱུང་གི་བདེན་དོན་ལ་འགན་མ་འཁུར་བ་ཅིག་གི་ཚོར་སྣང་བྱུང་བའི་ཆ་ནས་དེ་རིང་སྐད་ཆ་འདི་བཤད་ཀྱི་ཡོད། ད་དེ་ཡང་ཅིག་དངོས་བྱུང་གི་ལོ་རྒྱུས་ཀྱི་བདེན་པ་ཅིག་གི་གནས་ལུགས་ཀྱི་ཆ་ནས་བཤད་ཀྱི་ཡོད་མ་གཏོགས། གང་ཟག་དགའ་མི་དགའ་གི་རྒྱུ་མཚན་གྱི་ཐོག་ནས་བཤད་ཀྱི་མེད། ང་ལ་ཆ་མཚོན་པ་ཡིན་ན། ཟམ་གདོང་རིན་པོ་ཆེ་ཁོང་ཝཱ་ར་ཎ་སི་བོད་ཀྱི་གཙུག་ལག་སློབ་ཁང་དང་། དེ་ནས་བོད་གཞུང་གི་ཤེས་ཡོན་སྲིད་བྱུས་ཀྱི་ངོས་ནས་བོད་ཀྱི་རིག་གནས་དང་སྐད་ཡིག་གི་ཐོག་ལ་བཀའ་དྲིན་ཆེན་པོ་ཡིན་པའི་གི་ཤེས་ཚོར་གསལ་པོ་ཡོད་མཁན་ཅིག་ཡིན་པའི་ཆ་ནས་དང་། ཨ་ནི་ཟམ་གདོང་རིན་པོ་ཆེ་ཁོང་ཤེས་བྱ་གི་གནས་མང་པོ་ལ་ཅིག་ཐོས་རྒྱ་དང་མཁྱེན་རྒྱ་དང་། ཨ་ནི་ངག་རྩལ་གྱི་ཀུན་ཡངས་ལ་ཡི་རང་གུས་བཀུར་ཆེན་པོ་ཡོད་པ་ནང་བཞིན། དེ་སྔོན་ཆེ་བསྟོད་ཀྱི་རྩོམ་ཡིག་ཡང་འབྲི་མྱོང་། ཡིན་ན་ལས་ད་ཟམ་གདོང་རིན་པོ་ཆེ་ཁོང་བཀའ་བློན་ཁྲི་པ་གནང་བའི་སྐབས་དང་། དེའི་རྗེས་ནས་ད་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ཕན་དང་གནོད་པ་གཉིས་ཀྱི་ནང་ལ་ནི་གནོད་པ་ཆེ་ཡོད་པ་དང་། དེ་ཡང་ཁོང་གིས་ཕ་རོལ་དགྲ་བོ་རྒྱ་ནག་ལ་ཡིད་ཆེས་གུ་ཡངས་བྱས་པ་མ་གཏོགས། བོད་པ་ནང་ཁུལ་ལ་ཅིག་ཡིད་ཆེས་གུ་ཡངས་དང་བཀུར་སེམས་ཧ་ཅང་གི་དམའ་བོ་ཡིན་པའི་གི་མྱོང་ཚོར་དེ་ཡང་ཡང་གི་བྱུང་མྱོང་། ཡིན་ན་ལས་ད་དེ་རིང་གནད་དོན་འདིའི་སྐོར་ནས་བཤད་ཀྱི་མེད། རྩ་བའི་ཆ་ནས་ཟམ་གདོང་རིན་པོ་ཆེ་གི་དངོས་བརྒྱུད་ཀྱི་སློབ་མ་ཚོ་གི་དགེ་སློབ་ཀྱི་ཀུན་སློང་ཅིག་གི་ཐོག་ནས་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་ཞུ་ཡག་གི་ལས་རིམ་དེ་ལ་ཡི་རང་ཞུ་ཡག་ཅིག་མ་གཏོགས། དེ་ལ་མ་འགྲིག་པ་གང་ཡང་ཞུ་ཡག་གི་བསམ་བློ་མེད། དེ་ནས་སྤྱི་ཡོངས་ནས་ང་ཚོ་ནང་པ་ཡིན་པའི་ཆ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཡིན་པ་ཡིན་ན་ལས། གང་ཟག་གི་ཚུལ་གང་ཟག་གིས་གཟུང་བར་མི་བྱ་སྟེ་ཉན་པར་བྱོས་ལྟར་རེ་གསུངས་པ་ནང་བཞིན། ཟམ་གདོང་རིན་པོ་ཆེ་གི་ཆོས་ཕྱོགས་ཀྱི་མཛད་པ་འཕྲིན་ལས་དེ་སོགས་ལ་ངས་བསྟོད་པ་གཏོང་ཡག་དང་སྨད་ར་བ་ཞུ་ཡག་གང་ཡང་མེད། དེ་འདྲ་བྱེད་ཡག་གི་སྤོབས་པ་ཡང་མེད། དེ་ག་ནང་བཞིན་ཆོས་ཕྱོགས་ཀྱི་ཐོག་ནས་སྤྱིར་བཏང་སྙན་ངག་གི་ལམ་ནས་ང་ཚོས་དཔེ་དང་དཔེ་ཅན་སྦྱར་བའི་སྐབས་ལ་བསྟོད་པ་འབུལ་ཡུལ་དེ་ལ་ཅིག་སྐྱབས་རྗེ་དང་སྐྱབས་མགོན་དང་། དེ་ནས་ཚངས་པ་བརྒྱ་བྱིན་དང་འཇམ་པའི་དབྱངས་ཀྱི་རྣམ་རོལ་ཟེར་ཡག་ལ་སོགས་པའི་གི་ད་ལྷ་དང་ལྷ་མིན་གྱི་གཟུགས་ཅན་ལ་ཨ་ནི་སྤྲུལ་སྟངས་ཅིག་ཡོད་རེད། ད་དེ་སྤྱིར་བཏང་གི་ཐུན་མིན་ཐུན་མོང་མ་ཡིན་པའི་དག་སྣང་གི་ཆ་ནས་དང་། ཨ་ནི་རྟོག་སྒྲུང་གི་ཆ་ཤས་ཅིག་ཡིན་པའི་ཆ་ནས། ད་མཚུངས་དཔེ་དེ་ཚོ་དངོས་ཡོད་ཡིན་མིན་དང་འགྲིག་དང་མི་འགྲིག་དེ་ལྟ་གྲུབ་ཅིག་གི་ རྒྱབ་ལྗོངས་ཀྱི་བསམ་བློ་གཏོང་སྟངས་ཅིག་ཡིན་པའི་ཆ་ནས་དེ་ཚོ་ལ་དཔེ་དང་དཔེ་ཅན་སྦྱར་བ་དེ་མ་འགྲིག་པ་གི་རྒྱུ་མཚན་གང་ཡང་བཤད་ཀྱི་མེད། ཡིན་ན་ལས་དེ་ཚོ་གི་གནད་དོན་དེ་དང་འབྲེལ་བའི་ཐོག་ལ་དཔེ་དང་དཔེ་ཅན་སྦྱར་བའི་སྐབས་ལ་ཡིན་པ་ཡིན་ན་ལས་ཁོ་རྟོག་སྒྲུང་ལྟ་བུ་གི་ད་ཚངས་པ་བརྒྱ་བྱིན་ལ་དཔེ་སྦྱར་བ་ཡིན་ན་ལས་དཔེ་ཅན་དཔེ་སྦྱར་ས་གི་བསྟོད་པ་འབུལ་ས་གི་གང་ཟག་དེ་ལ་ཕྱི་ཡི་གཟུགས་བྱད་དང་ཨེ་ནི་དབང་ཐང་སོགས་ཀྱི་ཆ་ནས་ཚངས་པ་བརྒྱ་བྱིན་ལྟ་བུ་མཚུངས་ཆོས་དགོས་ཡ་དང་། དེ་ནི་དག་སྣང་གི་ཐོག་ནས་འཇམ་པའི་དབྱངས་ལ་དཔེ་སྦྱར་བ་ཡིན་ན་ལས། ང་ཚོ་གི་ནམ་རྒྱུན་བཤད་ཡག་གི་ཟབ་གསལ་མྱུར་བའི་ཤེས་རབ་ཀྱི་ཆ་ནས། གང་དཔེ་སྦྱར་ཡག་གི་གང་བསྟོད་པ་འབུལ་ས་གི་ཡུལ་དེ་ལ་ཕུལ་དུ་བྱུང་བའི་ཤེས་རབ་ཅིག་དགོས་ཡག་གི་གནད་དོན་རེད་མ་གཏོགས། དེ་འདྲའི་མེད་པ་ཅིག་ལ། དཔེ་དོན་མི་མཚུངས་པ་ཅིག་ལ་དེ་འདྲའི་གི་དཔེ་དང་དཔེ་ཅན་སྦྱར་བ་ཡིན་ན་དེ་འགྲིག་གི་ཡོད་མ་རེད། ཡིན་ན་ལས་ད་དེ་རིང་ང་ཚོ་གི་གླེང་ཡག་གི་སེམས་དཔའ་ཆེན་པོ་དགེ་འདུན་རྒྱལ་དེ་དག་སྣང་དང་རྟོག་སྒྲུང་གི་མི་སྣ་ཅིག་མ་རེད། དངོས་གནས་ཚུལ་གྱི་དངོས་བྱུང་གི་ལོ་རྒྱུས་ནང་ལོགས་ལ་དངོས་སུ་བྱུང་བའི་གི་སྐྱེས་བུ་རླབས་ཆེན་ཅིག་ཡིན་པ་མ་ཟད། དེ་ཡང་ཁོང་གི་མཛད་པ་རྣམ་ཐར་དེ་ཚོ་ཡོངས་གྲགས་ལོ་རྒྱུས་ཀྱི་ནང་ལོགས་ལ་ཧ་ཅང་གསལ་པོ་ཡོད་བསྡད་པའི་གི་ད་ཉེ་དུས་ཀྱི་སྐྱེས་བུ་རླབས་ཆེན་ཅིག་ཡིན་པའི་ཆ་ནས། དགེ་འདུན་རྒྱལ་ལ་དཔེ་ཅན་དཔེ་དོན་སྦྱར་བའི་སྐབས་ལ་ལག་ལེན་དང་གྲུབ་འབྲས་གཉིས་ཀ་གི་ཐད་ནས་ཁོང་གི་མཛད་རྣམ་དང་མཐུན་པའི་གི་སྐྱེས་བུ་ཅིག་ལ་དཔེ་སྦྱར་དགོས་ཀྱི་རེད་མ་གཏོགས། མཛད་པའི་ཆ་ཙམ་ཡང་མ་མཐུན་པ་ཅིག་དང་ད་དུང་དེ་ལས་ལྡོག་ཕྱོགས་གྱུར་པའི་གི་ད་སྐྱེས་བུ་ཅིག་ལ་དགེ་འདུན་རྒྱལ་ལ་དཔེ་དོན་སྦྱར་བ་ཡིན་ན། དེ་སྐྱེས་བུ་དེ་གཉིས་ཀ་གི་ལོ་རྒྱུས་ཤེས་མཁན་དེ་ཚོ་ལ་ཡི་གེ་གི་རྒྱུ་དང་གད་མོ་སློང་ཡག་གི་རྒྱུ་དང་། དགེ་འདུན་རྒྱལ་ལ་ཡིན་པ་ཡིན་ན་ལས་དེ་དམའ་འབེབས་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། ལྷག་པར་དུ་ཟམ་གདོང་རིན་པོ་ཆེ་ལ་ཆེ་བསྟོད་ཀྱི་ཚིག་སྦྱོར་གཞན་དག་དེ་ཚོ་གི་རིན་ཐང་ཡང་ཨ་ནི་ཆུང་རུ་གཏོང་ཡག་ཅིག་ཡིན་པའི་ཆ་ནས་གནད་དོན་དེ་ཚོ་གི་ཐོག་ལ་ད་ང་རང་གི་བསམ་ཚུལ་ཞུ་གི་ཡོད། ཟམ་གདོང་རིན་པོ་ཆེ་ཁོང་གཅིག་རྒྱ་གར་གྱི་སེམས་དཔའ་ཆེན་པོ་དགེ་འདུན་རྒྱལ་ལ་ཡིད་སྨོན་དང་དེ་ནས་ཁོང་གི་མཛད་རྣམ་ལྗགས་ཀློག་གནང་མཁན་ཅིག་ཡིན་པ་དེ་ཁོང་གི་དེ་སྔོན་གྱི་གསུང་མྱོང་བའི་གི་བདེན་པའི་ཨུ་ཚུགས་ཟེར་ཡག་དང་དེ་ནས་དགེ་འདུན་རྒྱལ་གྱི་མཛད་པ་དེ་ཚོ་ངག་ནས་ཡང་ཡང་གསུང་བ་དེ་ཚོ་ནི་ཤེས་ཐུབ་ཡག་ཅིག་རེད། ཡིན་ན་ལས་དེ་ཙམ་ཅིག་གིས་དགེ་འདུན་རྒྱལ་ལ་དཔེ་སྦྱར་མི་རུང་བ་མ་ཟད། དེ་ཙམ་ཞིག་གིས་དགེ་འདུན་རྒྱལ་གྱི་རྗེས་འབྲང་ཡིན་པ་ཡང་སྒྲུབ་ཐུབ་ཀྱི་མ་རེད། དགེ་འདུན་རྒྱལ་དང་མཚུངས་པའམ་དགེ་འདུན་རྒྱལ་གྱི་རྗེས་འབྲང་དུ་གྲུབ་ཡག་ལ། ཨ་ནི་དགེ་འདུན་རྒྱལ་གྱིས་ཁོ་རང་གི་རྒྱལ་ཁབ་སླར་གསོའི་དོན་དུ་དཀའ་བ་སྤྱད་པའི་གི་མཛད་པ་དང་ལྟ་བ་སྤྱོད་པ། དེ་འདྲའི་གི་རྒྱལ་ཁབ་སླར་གསོའི་ལྟ་བ་སྤྱོད་པ་དེ་ཚོ་གི་གྲུབ་འབྲས་ལ་ལྟ་བྱས་ནས་དགེ་འདུན་རྒྱལ་དང་མཚུངས་བསྡུར་བྱེད་དགོས་ཡག་ཅིག་ཆགས་བསྡད་ཀྱི་ཡོད་རེད། དགེ་འདུན་རྒྱལ་གྱི་རྗེས་འབྲང་བ་བྱེད་ཡག་ལ་དགེ་འདུན་རྒྱལ་གྱི་ལྟ་གྲུབ་གླེང་བྱས་ནས་མི་གཞན་དག་ལ་དགེ་འདུན་རྒྱལ་གྱི་ལྟ་གྲུབ་ལ་ཉམས་ལེན་དགོས་ཀྱི་རེད། འཚེ་མེད་ཞི་བ་ལག་ལེན་བསྟར་དགོས་ཀྱི་རེད། བདེན་པའི་ཨུ་ཚུགས་བྱེད་དགོས་ཀྱི་རེད་བཤད་པ་ཙམ་གྱིས་དགེ་འདུན་རྒྱལ་གྱི་རྗེས་འབྲང་བ་ཆགས་ཐུབ་ཀྱི་ཡོད་མ་རེད། གཙོ་བོ་དེ་དགེ་འདུན་རྒྱལ་གྱི་རྒྱལ་ཁབ་སླར་གསོའི་གི་ལྟ་བ་ཉམས་ལེན་དེ་ཚོ། ལྟ་བ་སྤྱོད་པ་དེ་ཚོ་ལག་ལེན་ལ་བསྟར་བྱས་ནས་ཨ་ནི་དགེ་འདུན་རྒྱལ་གྱི་རྒྱལ་ཁབ་སླར་གསོ་ལ་བཞག་པའི་གི་ད་གྲུབ་འབྲས་དེ་འདྲ་ཅིག་བསྟན་ཡ་ཡོད་ན་ད་གཞི་ནས་དགེ་འདུན་རྒྱལ་ལ་དཔེ་སྦྱར་རུང་བ་དང་དགེ་འདུན་རྒྱལ་གྱི་རྗེས་འབྲང་བ་ཡིན་ཟེར་ནས་ད་ང་ཚོ་གི་བསྟོད་པ་ཕུལ་ན་འགྲིག་ཡ་ཅིག་རེད། དགེ་འདུན་རྒྱལ་ཁོ་རང་འདྲ་བོ་ཅིག་ཡིན་ན་ཅིག་གང་ཟག་གཞན་དག་གི་རྗེས་འབྲང་བ་ཡིན་ལབ་དུས་ཚད་གཞི་ཅིག་བཞག་གནང་ཡོད་རེད། དཔེ་ཆ་བཞག་པ་ཡིན་ན་དགེ་འདུན་རྒྱལ་གྱིས་ག་རེ་ལབ་དགོས་རེད། སྟོན་པ་གཞན་དག་གི་རྗེས་འཇུག་ཡིན་ལབ་དུས་སྟོན་པ་གང་དེ་གི་མཛད་པ་ལ་ཡིད་སྨོན་བྱས་པ་ཙམ་གྱིས་མི་ཆོག་པ་གི་ཚད་གཞི་ཅིག་བཞག་ཡོད་རེད། དེ་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། དགེ་འདུན་རྒྱལ་ཁོ་རང་སྤྱིར་བཏང་གི་ཧིན་དུ་གི་ད་རྗེས་འབྲང་བ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ན་དགེ་འདུན་རྒྱལ་གྱིས་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཚད་མཐོན་པོ་གི་གང་ལྟར་ཆེ་བསྟོད་དང་གུས་བཀུར་ཞུ་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ཁོང་གིས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཧིན་དུ་གི་ཆོས་ལུགས་ལ་དག་ཐེར་དང་། ཨ་ནི་སུ་གང་གིས་ཡང་མ་ཤེས་པའི་ཧིན་དུ་གི་ད་ལྟ་གྲུབ་ཀྱི་ཐོག་ལ་བརྡ་དོན་གསལ་འགྲེལ་མཛད་པ་དེ་ལ་ད་སྟོན་པའི་ལམ་བཟང་ལབ་བྱས་ནས་དེ་འདྲ་གི་ཚད་མཐོན་པོ་གི་བསྔགས་བརྗོད་གནང་ཡོད་རེད་དེ། ཁོ་རང་རང་ཉིད་ཧིན་དུ་བ་ཅིག་ཡིན་པ་གསུང་བ་མ་གཏོགས་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་བ་ཡིན་པ་ནམ་ཡང་གསུངས་ཡོད་མ་རེད། དགེ་འདུན་ཁོ་རང་འདྲ་བོ་མཐའ་མ་ད་ནཱ་ཐུ་ར་གི་སྐུ་བཀྲོངས་ཡི་གི་སྐབས་ལ་མཐའ་མ་འདས་འགྲོ་བའི་སྐབས་ལ་ཡིན་པ་ན་ལས་ལྷ་ཆེན་རམ་གྱི་མཚན་བོས་བྱས་ནས་འདས་ཡོད་རེད་མ་གཏོགས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་བོས་ནས་འདས་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་དགེ་འདུན་རྒྱལ་གྱི་ཅིག་ལྟ་གྲུབ་གཞན་དག་དང་སྟོན་པ་གཞན་དག་གི་རྗེས་འབྲང་བྱེད་ཡག་གི་ཚད་གཞི་འདྲ་བོ་དེ་དེ་ཚོ་ནས་ཧ་གོ་ཐུབ་ཡག་ཅིག་རེད། དེ་བྱེད་དུས་ད་དེ་རིང་རྡོག་རྡོག་དེ་དགེ་འདུན་རྒྱལ་ཁོང་ག་རེ་བྱས་ནས་སྐྱེས་བུ་རླབས་ཆེན་ཅིག་ཆགས་པ་རེད། དགེ་འདུན་རྒྱལ་ཁོང་སྐྱེས་བུ་རླབས་ཆེན་ཅིག་ལ་ཡར་ཆེ་བསྟོད་གུས་བཀུར་བྱེད་སྟངས་འདྲ་བོ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། དགེ་འདུན་རྒྱལ་ཁོང་སྐྱེས་བུ་རླབས་ཆེན་ཅིག་ལ་གུས་བཀུར་བྱེད་སྟངས་དེ་ཐུན་མོང་མ་ཡིན་པའི་དག་སྣང་གི་ཆ་ནས་སྤྲུལ་བ་དང་རྫུ་འཕྲུལ་ལྡན་པའི་སྐྱེས་བུ་ཅིག་ལ་གླེང་གཞི་བཟོས་བྱས་ནས་གུས་བཀུར་བྱེད་རྒྱུ་ཆགས་ཀྱི་ཡོད་མ་རེད། དགེ་འདུན་གྱིས་ཁོང་རླབས་ཆེན་གྱི་སྐྱེས་བུ་ཅིག་ལ་གུས་བཀུར་བྱེད་ཡག་གི་རྒྱུ་མཚན་གཙོ་བོ་དེ། དངོས་བྱུང་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཁོང་གིས་སོ་སོའི་མི་རིགས་དང་རྒྱལ་ཁབ་ཀྱི་རང་དབང་རང་བཙན་གྱི་དོན་དུ་འཚེ་མེད་ཞི་བའི་གི་སྲོལ་བཏོད་པའམ། འཚེ་མེད་ཞི་བ་དེ་བཤད་པ་ཙམ་མ་ཡིན་པ། ལག་ལེན་བསྟར་གྱིན་ནས་དངོས་སུ་དཀའ་ངལ་དང་ཉེན་ཁ་བརྒྱ་ཕྲག་ལ་གདོང་ལེན་བྱེད་ཀྱིན་ནས་འཚེ་མེད་ཞི་བའི་ལག་ལེན་དང་ལས་འགུལ་སྤེལ་ནས་རང་གི་མི་རིགས་དང་རྒྱལ་ཁབ་ལ་རང་དབང་རང་བཙན་སླར་གསོ་གནང་བ་དེ་དགེ་འདུན་རྒྱལ་གྱི་མཛད་པ་གཙོ་བོ་དང་། དགེ་འདུན་གྱི་སྐྱེས་བུ་རླབས་ཆེན་ཅིག་ལ་བཀུར་དགོས་ཡག་གི་རྒྱུ་མཚན་དེ་ཆགས་བསྡད་ཀྱི་ཡོད་རེད། ད་དེའི་ཐོག་ནས་ང་ཚོ་གི་དེ་རིང་དཔེ་མཚོན་གྱི་བཟོ་འདྲ་བོ་དང་ཡང་ན་ཕྱོགས་བསྡོམས་ཀྱི་བཟོ་འདྲ་བོ་ཅིག་ཞུ་བ་ཡིན་ན། ད་དགེ་འདུན་རྒྱལ་དང་ཟམ་གདོང་རིན་པོ་ཆེ་དཔེ་དོན་སྦྱར་ན་འགྲིག་གི་ཡོད་མེད་དེ་ཤེས་ཐུབ་ཡ་ཅིག་རེད། ད་དགེ་འདུན་རྒྱལ་གྱི་རྒྱལ་ཁབ་སླར་གསོ་གི་མཛད་པ་འཕྲིན་ལས་ཀྱི་དཔེ་མཚོན་དང་ཕྱོགས་བསྡོམས་ཙམ་ཅིག་ཞུ་བ་ཡིན་ན། སེམས་དཔའ་ཆེན་པོ་དགེ་འདུན་རྒྱལ་གྱིས་རྒྱ་གར་རང་དབང་རང་བཙན་གྱི་ཆེད་དུ་ཟས་བཅད་ངོ་རྒོལ་སྔ་རྗེས་ཐེངས་མ་18་ལ་གནང་ཡོད་རེད། ད་དེ་ནང་བཞིན་ག་རེ་ལབ་དགོས་རེད། ཇོ་ཧན་ནེས་སྦག་ལ་སོགས་པའི་གི་སོ་ཐི་ཨ་ཧྥི་རི་ཀ་གི་བཙོན་ཁང་ཁག་ལ་ཐེངས་མ་དགུ་བཙོན་ཁང་ནང་ལོགས་ལ་བཙོན་འཇུག་བྱས་ཡོད་རེད། དེ་ནས་རྒྱ་གར་ལ་ཚུར་ཕེབས་ཚར་བའི་རྗེས་ལ་ད་ལྟ་རྒྱ་གར་གྱི་མ་ཧཱ་རཱཤ་ཏྲ་ལབ་གི་འདུག་མངའ་སྡེ་གི་ནང་ལོགས་ཀྱི་ད་ལྟ་པུ་ནེ་གྲོང་ཁྱེར་ནང་ལོགས་ལ་ཡོད་པའི་གི་ཡེ་ར་ཝ་ཏི་བཙོན་ཁང་གིས་གཙོས་པའི་གི་ད་རྒྱ་གར་གྱི་ས་ཐོག་རང་ལ་བཙོན་ཁང་ནང་ལོགས་ལ་ཐེངས་མ་10་འཛུལ་ཡོད་རེད། ད་ཡོངས་གྲགས་ལ་རྒྱ་གར་གྱི་སེམས་དཔའ་ཆེན་པོ་དགེ་འདུན་རྒྱལ་སོ་སོའི་མི་རིགས་དང་རྒྱལ་ཁབ་ཀྱི་རང་དབང་འཐབ་རྩོད་ཀྱི་ཆེད་ལ་བཙོན་ཁང་ནང་ལོགས་ལ་སྔ་རྗེས་ཐེངས་མ་18་འཛུལ་ཡོད་རེད། བཙོན་ཁང་ནང་ལོགས་ལ་སྔ་རྗེས་ཐེངས་མ་18་འཛུལ་བ་དེ་གི་བཙོན་འཇུག་གི་ལོ་ཚད་འདྲ་བོ་ཆ་བཞག་པ་ཡིན་ན་ལས། ལོ་ཚད་ཆག་ཡང་གཏོང་ཚར་བའི་རྗེས་ལ་དངོས་སུ་བཙོན་ཁང་ནང་ལོགས་ལ་ད་སྔ་རྗེས་ག་ཚོད་བཞུགས་ཡོད་རེད་ཟེར་ན། ལོ་6་དང་ཟླ་བ་10་དང་ཉི་མ་3་བཙོན་ཁང་ནང་ལོགས་ལ་བཞུགས་ཡོད་རེད། བཙོན་ཁང་ནང་ལ་ཐོག་མར་ཡར་འཛུལ་བའི་སྐབས་ལ་དགེ་འདུན་རྒྱལ་དེ་དགུང་ལོ་39་དང་། མཐའ་མ་བཙོན་ཁང་ནང་ནས་མར་ཐོན་ཡོང་བའི་སྐབས་ལ་དགུང་ལོ་75་རེད། ཡིན་ན་ལས་ང་ཚོ་གི་ཟམ་གདོང་རིན་པོ་ཆེ་བོད་རྒྱལ་ཁབ་ཀྱི་རྩ་དོན་འཐབ་རྩོད་དང་འབྲེལ་བའི་ཐོག་ལ་གོམ་བགྲོད་དང་བཙོན་ཁང་ནང་ལོགས་ལ་ཕེབས་པའི་ལོ་རྒྱུས་དེ་ད་དུང་ཡང་ཤེས་རབ་སྙིང་པོ་གི་ཚིག་ཟིན་ནང་བཞིན་ཀུན་རྫོབ་ཀྱི་ཆ་ནས་ཀྱང་མེད་མེད་མེད་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ད་གནད་དོན་དེ་ཚོ་གི་ཐོག་ནས་ཨ་ནི་གང་ཟག་དེ་གཉིས་དེ་དཔེ་དང་དཔེ་ཅན་སྦྱར་ན་འགྲིག་ས་རེད་དང་མ་རེད་དེ་ད་ཤེས་ཐུབ་ཡ་ཅིག་རེད། ད་འཐབ་རྩོད་ཀྱི་དམིགས་ཚད་ཀྱི་ངོས་ནས་ཡང་མིན་ན་འཐབ་རྩོད་ཀྱི་ད་མཐའ་མའི་གི་དམིགས་ཡུལ་གྱི་ངོས་ནས་བཤད་པ་ཡིན་ན། དགེ་འདུན་རྒྱལ་དེ་དང་པོ་རྒྱ་གར་རང་སྲིད་རང་སྐྱོང་བཤད་མཁན་གྱི་གང་ཟག་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ལས་ཕྱིས་སུ་ལ་ཧོར་ལ་ད་ཀོང་རེ་སི་གི་1930་ལ་ཀོང་རེ་སི་གི་ད་རྒྱལ་ཡོངས་ཚོགས་ཆེན་དེ་ཚོགས་ཚར་བའི་རྗེས་ལ་ཨ་ནི་རྒྱ་གར་གྱི་རང་བཙན་འཐབ་རྩོད་ལ་མཐའ་གཅིག་ཏུ་འབད་པ་གནང་བྱས་ནས་དགེ་འདུན་རྒྱལ་དེ་རྒྱ་གར་རང་བཙན་འཐབ་རྩོད་ཀྱི་དབུ་ཁྲིད་རྩོད་མེད་ཡོངས་གྲགས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་རིམ་པ་ཅིག་རེད། དེ་འདྲ་བྱས་བྱས་ནས་དགེ་འདུན་རྒྱལ་གྱི་འཐབ་རྩོད་ཀྱི་དམིགས་ཚད་དེ་རང་སྲིད་རང་སྐྱོང་ནས་རང་བཙན་བར་ལ་དམའ་ས་ནས་ཡར་མཐོ་ས་ལ་ད་འཕགས་མཆོག་གི་སྐྱེས་བུ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ལས་ཟམ་གདོང་རིན་པོ་ཆེ་གིས་དང་པོ་བོད་རང་བཙན་གྱི་སྐོར་ལ་རྩོད་སྒྲུབ་གནང་ཡོད་རེད་དེ། རིམ་པས་ཀྱི་དབུ་མའི་ལམ་ཟེར་ཡག་གི་རང་སྐྱོང་གི་ཕྱོགས་ལ་འཆད་ཁྲིད་དང་སྣེ་ཁྲིད་བྱས་པ་མ་ཟད། མཐར་དབུ་མའི་ལམ་ཟེར་ཡག་དེ་ཡང་རྒྱ་ནག་དམར་གཞུང་གི་རྩ་ཁྲིམས་ཀྱི་འོག་ལ་བསྡད་ཡག་གི་ཚད་བར་དུ་མར་བབས་བྱས་ནས། ཟམ་གདོང་རིན་པོ་ཆེ་གི་འཐབ་རྩོད་ཀྱི་དམིགས་ཚད་དེ་མཐོ་ས་ནས་དམའ་ས་ལ་ལྷུང་བྱས་ནས་དམིགས་ཚད་ཀྱི་ཆ་ནས་བསམ་བློ་གཏོང་ཡ་ཡིན་ན་ལས་གང་ལྟར་དགེ་འདུན་རྒྱལ་དང་ཡོངས་སུ་ལྡོག་ཕྱོགས་ཆགས་བསྡད་ཀྱི་ཡོད་རེད། འདི་རིམ་པ་གཅིག་རེད། དེ་ནས་ལྷག་པར་དུ་གནད་འགག་ཆེ་ཤོས་འདྲ་བོ་དེ་ག་རེ་རེད་ལབ་ན། རྒྱ་གར་གྱི་དགེ་འདུན་རྒྱལ་གྱི་རྒྱལ་ཁབ་སོ་སོ་གི་རྒྱ་གར་རྒྱལ་ཁབ་དེ་དབྱིན་ཇིའི་གི་བཙན་འཛུལ་བཙན་གནོན་གྱི་འོག་ནས་ཐར་བ་བྱེད་བྱས་ནས། དགེ་འདུན་གསོན་པོ་བཞུགས་པའི་སྐབས་ལ་རྒྱ་གར་རང་བཙན་སླར་གསོ་བྱས་ནས། ཁོ་རང་གི་བསྒྲུབ་བྱ། ཁོ་རང་གི་འགན་འཁྲི་ལ་གསོན་པའི་སྐབས་ལ་རྒྱལ་ཁ་ཐོབ་པའི་གི་སྐྱེས་བུ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ལས་ཟམ་གདོང་རིན་པོ་ཆེ་འདྲ་བོ་ཆ་བཞག་པ་ཡིན་ན། བསྒྲུབ་བྱ་གི་ངོས་ནས་བཤད་ཀྱི་ཡོད་ན་འདྲ། འགན་འཁྲིའི་ངོས་ནས་ད་དུང་ཡང་གྲུབ་འབྲས་བྱུང་རྒྱུ་རེད། དབྱིན་ཇི་གི་ཚིག་གི་ཐོག་ནས་བཤད་པ་ཡིན་ན། རྒྱ་གར་གྱི་དགེ་འདུན་རྒྱལ་དེ་སག་སེས་ཕུལ་ཆགས་ཚར་རྒྱུ་ཅིག་འཐབ་རྩོད་ལ་གྲུབ་འབྲས་ལམ་ལྷོང་ལྡན་པའི་གི་སྐྱེས་བུ་ཅིག་དང་། ཟམ་གདོང་རིན་པོ་ཆེ་དང་ང་ཚོ་ད་བོད་ཀྱི་དབུ་མ་དང་རང་བཙན་རྩོད་མཁན་ཡིན་ཟེར་མཁན་ང་ཚོ་ད་དུང་ཡང་འཐབ་རྩོད་ཀྱི་ཐད་ནས་གྲུབ་འབྲས་མ་སོང་བ། རྒྱལ་ཁ་མ་ཐོབ་པ། ལམ་ལྷོང་བྱུང་མེད་པ། དབྱིན་ཇིའི་གི་ཆ་ནས་བཤད་པ་ཡིན་ན་ཨན་སག་སེས་ཕུལ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ལྟ་ང་ཚོ་ད་དུང་ཡང་གནས་སྟངས་དེ་འདྲ་ཅིག་སྒང་བསྡད་ཡོད་རེད། དེ་བྱེད་དུས་ང་ཚོ་གི་གཞན་དག་དང་ཡིན་གཅིག་མིན་གཉིས་དཔེ་བསྡུར་ཡ་ཡིན་ན། མཚུངས་བསྡུར་བྱེད་ཡ་ཡིན་ན། གཟེངས་རྟགས་ཀྱི་ཆ་ནས་དང་། མིང་གི་ཆ་ནས་དང་། བྱས་རྗེས་ཀྱི་ཆ་ནས་དང་། གྲུབ་འབྲས་ཀྱི་ཆ་ནས་ཡིན་གཅིག་མིན་གཉིས་མི་རིགས་གཞན་དག་གི་སྐྱེས་བུ་རླབས་ཆེན་དེ་ཚོ་དང་བསྡུར་དགོས་ཀྱི་ཡོད་ན། ཁོང་ཚོ་གི་གྲུབ་འབྲས་ག་རེ་རེད་བཞག་ལྟ་གྲུབ་ག་རེ་རེད་བཞག་དམིགས་ཡུལ་ག་རེ་རེད་བཞག་འཐབ་རྩོད་ལ་གོམ་པ་ག་འདྲས་བྱས་ནས་བརྒྱབ་བཞག་དེ་མ་བརྗེད་པ་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད། འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་བསམ་བློ་གཏོང་བ་ཡིན་ན་ལས་དགེ་འདུན་རྒྱལ་གྱིས་མིག་གིས་མཐོང་ས་ལ་རྒྱ་གར་གྱི་འཐབ་རྩོད་པ་དང་རྒྱ་གར་གྱི་ཡུལ་མི་མང་པོ་དབྱིན་ཇི་གིས་བསད་ཀྱི་ཡོད་རེད། བཙོན་ཁང་ནང་ལ་འགྲོ་གི་ཡོད་རེད་དེ། དགེ་འདུན་རྒྱལ་གྱིས་མི་ཤི་འགྲོ་གི་འདུག་ད་ང་ཚོ་གི་འཐབ་རྩོད་བློས་གཏོང་དགོས་རེད་གསུངས་ཡོད་མ་རེད། དགེ་འདུན་རྒྱལ་གྱིས་ག་རེ་གསུངས་ཡོད་རེད་ཟེར་ན། རྒྱ་གར་གྱི་རང་དབང་སླར་གསོ་བྱེད་ཡ་ལ་ཨ་ནི་རྦད་དེ་ཁྲག་གི་གཙང་པོ་བཞུར་བ་དེ་འདྲ་བློས་གཏོང་བྱེད་དགོས་ཁེལ་སྲིད་ཀྱི་རེད། ཡིན་ན་ལས་ཁྲག་གི་གཙང་པོ་དེ་ང་ཚོ་རྒྱ་གར་བ་གི་ཁྲག་ཡིན་དགོས་ཀྱི་རེད་ལབ་ཀྱི་ནས། དེ་འདྲའི་གི་བློ་ཐག་ཆོད་པོ་གི་འཐབ་རྩོད་ཀྱི་ཆེད་དུ་བློས་གཏོང་བྱེད་ཡག་གི་ཆོད་སེམས་འགྱུར་བ་མེད་ཆོག་གི་སྐྱེས་བུ་ཅིག་ཡིན་པའི་རྒྱུ་མཚན་གྱིས་གྲུབ་འབྲས་སོན་བསྡད་ཀྱི་ཡོད་རེད་བ། ང་ཚོ་གིས་2008་9་དེ་བ་ལ་ཨ་ནི་བོད་ནང་ལོགས་ནས་མི་བསད་འགྲོ་གི་ཡོད་བ་དང་། དེ་ནས་བཙན་བྱོལ་ནང་ལོགས་ནས་ཚོང་ལ་ཁྲ་ལ་ཕྲན་བུ་བྱུང་རག་གི་ཡོད་དུས་ཙམ་པ་ལ་ཨ་ནི་འཐབ་རྩོད་ཀྱི་ཁ་བཀག་ཡག་གི་གནད་དོན་དེ་འདྲ་བྱུང་ཡོད་རེད་བ། དཔེར་ན་ཆ་བཞག་ན་ང་རང་རང་གི་དཔང་པོ་བྱེད་ཐུབ་ཀྱི་རེད། 2008་དེ་བ་ལ་བོད་ནང་ལོགས་ལ་རླབས་ཆེན་གྱི་ཡར་ལངས་བྱུང་ནས་བཙན་བྱོལ་ནང་ལོགས་ལས་འགུལ་སྤེལ་བྱས་ནས། རྡ་རམ་ས་ལ་གི་མེག་ལོར་གྷན་ཇི་གི་ཟ་ཁང་ཚོང་ཁང་དེ་ཚོ་ཉི་མ་ཁ་ཤས་ཅིག་ལ་སྒོ་བརྒྱབ་ནས་ལས་འགུལ་སྤེལ་བའི་སྐབས་ལ། སྐབས་དེ་དུས་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་གིས་ད་དེ་འདྲའི་བྱས་པ་ཡིན་ན་ནི་བོད་པ་གི་འཚོ་རྟེན་ལ་ནི་གྱོང་རག་འགྲོ་གི་རེད་ཟེར་གསུངས་བྱས་ནས། དེ་འདྲའི་གི་བློས་གཏོང་ཅན་གང་ལྟར་གནང་ཡ་ལ་ནི་དགག་པ་རྒྱག་བསྡད་མཁན་གྱི་གང་ཟག་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་པའི་ཆ་ནས་ང་ཚོ་གི་གཞན་དག་ཅིག་ལ་དཔེ་དང་དཔེ་ཅན་བསྡུར་ཡ་དང་ཨ་ནི་བྱས་རྗེས་བསྡུར་ཡ་ཡིན་ན། ཨ་ནི་དངོས་གནས་ཀྱི་དེ་ཚོ་གི་ལོ་རྒྱུས་ལ་དཔེ་ལྟ་བྱས་ནས་ང་ཚོས་སྐད་ཆ་བཤད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། བདེན་པ་ཁས་ལེན་བྱེད་ཡ་ཡིན་ན། མདོར་བསྡུས་ན་དེ་འདྲའི་རྒྱ་གར་གྱི་དགེ་འདུན་རྒྱལ་དང་ཟམ་གདོང་རིན་པོ་ཆེ་གཉིས་དཔེ་དང་དཔེ་ཅན་སྦྱར་ཡ་དེ་མཚུངས་ཆོས་མེད་པའི་གི་མཚུངས་དཔེ་སྦྱར་བ་ཅིག་ཡིན་པ་མ་ཟད། ད་ཅིག་ཁོ་རང་གཉིས་མཚུངས་ཆོས་ཀྱི་ཆ་ནས་ལྡོག་ཕྱོགས་ཀྱི་སྐྱེས་བུ་གཉིས་ཡིན་པའི་རྒྱུ་མཚན་གྱིས། ད་སྙན་ངག་གི་གཞུང་གི་ནང་ལོགས་ལ་ང་ཚོ་གི་སྙན་ངག་མེ་ལོང་མའི་དབང་དུ་བྱས་པ་ཡིན་ན། ཨ་ནི་སྙན་ངག་གི་སྐྱོན་10་བཤད་པའི་སྐབས་ཀྱི་ད་དོན་འགལ་བའི་སྐྱོན་ལབ་ཡ་དེ་ཡང་བབས་ཀྱི་ཡོད་རེད་བ། དེ་བྱེད་དུས་ད་དེ་རིང་དེ་ལ་བཞག་གི་ཡིན། དུས་ཚོད་དེ་གང་ལ་གང་འཚམ་རིང་པོ་ཆགས་ཚར་བཞག་དེ་བྱེད་དུས་གང་ལྟར། ང་གིས་འདི་འདྲ་བྱས་ནས་ད་ཅིག་དུས་ཚོད་རག་པའི་སྐབས་ལ་བོད་གླིང་བ་དྲུག་ཊི་བེཊ་སྒེར་གྱི་བརྙན་ལམ་ཐོག་ལ་བོད་པའི་རྩ་དོན་ལ་སོ་སོའི་འགན་འཁུར་བའི་ཀུན་སློང་ཅིག་གི་ཐོག་ནས་སྐད་ཆ་བཤད་ཡ་དེ་གིས་རྩ་དོན་འཐབ་རྩོད་དང་གོ་རྟོགས་ལ་ཕྲན་བུ་ཕན་ཐོགས་ཡོད་པ་གཟིགས་ཀྱི་ཡོད་ན། རྣམ་པ་ཚོ་གིས་ངའི་བརྙན་དེ་ལ་བརྒྱུད་སྤེལ་ཤེར་དང་དེ་ནས་མཉམ་ཞུགས་སབ་སི་ཀ་རེབ་གནང་ཡ་ལ་དགའ་བསུ་ཞུ་གི་ཡོད། ཨ་ནི་ངའི་བརྙན་བཅད་གཏུབ་བྱེད་ཡ་དང་ཨ་ནི་ཕབ་ལེན་བྱེད་ཡ། ངའི་བརྙན་བཀའ་ཁྲི་བྱས་ནས་དུམ་བུ་དུམ་བུ་བཟོ་བྱས་ནས་ཁྱབ་སྤེལ་བྱེད་ཡ་དང་། ཨ་ནི་ངའི་བརྙན་དེ་མར་ཌའུན་ལོཌ་བྱས་བྱས་ནས་ཁྱབ་སྤེལ་བྱེད་ཡ་ལ་མོས་མཐུན་མེད། ཨ་ནི་ཅིག་སྤྱི་པའི་རྩ་དོན་ལ་འགན་འཁུར་བའི་ཐོག་ནས་ཤེར་གནང་ཡ་དང་སབ་སི་ཀ་རེབ་གནང་བ་ཡིན་ན་དགའ་བསུ་ཡོད། དེ་ནི་བཀའ་དྲིན་ཆེ་ཚང་མ།